ཡིན། གདོང་དམར་བའི་གཅེས་ཕྲུག་ཚོང་དཔོན་པད་མ་དབང་ཆེན་ནི་སྙིང་སྟོབས་ཆེ་ཞིང་བློ་རྒྱ་ཡངས་པའི་མྱི། བོད་ཚབ་རྒྱའི་ནང་སྐྱིད་དེ་ཚོང་ལས་སྣེ་ཁྲིད་པ་དང་ཁོང་ཁྱེར་བོད་སྐོར་ཚོང་དཔོན་པད་མ་དབང་ཆེན་ནི་མདོ་དབུས་ཁམས་གསུམ་གྱི་སྙིང་སྟོབས་ཀྱི་མི་སྣ་མང་བའི་འཚོ་བའི་སྦྱིན་བདག་དང་དཀའ་སྡུག་བརྒྱ་ཕྲག་ལས་བརྒལ་ཏེ་རྒྱལ་ཁའི་གཟི་བརྗིད་ངོམ་བཞིན་པའི་གདོང་དམར་བའི་བུ་རུ། ཁ་བའི་ལྗོངས་སུ་འབྲུག་ལྟར་ལྡིར་བཞིན་པའི་ཨ་མའི་བོད་སྐད་ཀྱིས་རླུང་རྟ་ལྟ་བ་དང་ཚེ་སྲོག་རྒྱས་པ་བསམ་དོན་ཡིད་བཞིན་འགྲུབ་པའི་བཀྲ་ཤིས་བདེ་ལེགས་ཞུ། ཡ་ཤ་ཉེ་དགའ་དགའ་སོ། ད་ང་གི་ཕ་ཡི་རི་བོ་ཁྱེད་ལ་བཙལ་གི། དེ་ནས་དེ་རིང་མིང་སོང་འདྲ་རྒྱབ་ནས་བསྡད་ཀྱི་ཡོད། སང་ཉིན་སྤྱི་ཟླ་8་པའི་ཚེས་པ་28་ཉིན་མོ་རེད་ད་ལས་ཤེ། ཕ་ཡི་གཅིག་པ་ངའི་འཁྱམ་པོ་རོ་བ་ལ་ང་གི་མདོ་ཁམས་གླུ་གར་ཁང་དང་དབྱངས་སྐྱིད་དང་པོའི་གླུ་གར་ཁང་གཉིས་ལ་ད་བྲོ་འཁྲབ་བཞིན་གཏོང་རྒྱུ་ཟེར་མི་འགྲོ། དེ་ནས་ཟ་ཡ་འཐུང་ཡ་འགྲོ་རྩིས་སུ་གྲབས་གྲབས་བས་འདུག་བ། ཁྱེད་རྣམ་པ་དུས་ཚོད་དང་ཁོམ་པ་ལྡན་ན་ཨ་ཁོང་བཙལ་དུས་ཤོག་ཤ་ཉེ་དགའ་དགའ་གི་འདུག་སང་ཉིན་རེད་དེ་འུ་ཐེའོ། དེ་རིང་ང་ད་རོ་ཁྱེད་བཙལ་འདོགས་དགོས་ལ་རེད་དེ་བཙལ་འདོགས་ཡོད་བ། དེ་ནས་དེ་འདྲ་ཡིད་ལ་ཡོང་འདུག་རོ་ཤ་ཉེ་སོ། ང་ཚོ་ནི་ཡུལ་ཤུལ་ཁུལ་མཚོ་ཁ་རྫོང་གི་ཨ་ལོ་སྡེ་པ་འགན་འཁུར་བ་རེད། ང་ཚོ་ད་ལྟ་འགྲོ་སའི་ས་ཆ་དེ་ག་ན་རེད་དོ་ཤ་ཉེ་ཚོ། ལྷ་ས་ལ། ཡ་ཡ་དེ་ནས་ཉི་མ་ལྷ་ས་ལ་དེ་ནས་གནམ་ལོ་གསར་པ་ནང་ནས་གནས་སྐོར་ཆུང་ཆུང་བྱེད་རྒྱུ། འགྲོ་སོང་ཨ་ཤ་ཉེ་དགའ་དགའ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་ཡི་སྐྱེ་ཁ་འདི་ལ་ཡོད་པའི་བོད་རིགས་ཀྱི་སྤུན་ཟླ་རྣམ་པ། ད་དེ་རིང་ང་ཚོ་རྒན་པད་མ་དབང་ཆེན་སྐྱེ་ཁ་ཐང་ག་བཀྲ་ཤིས་བདེ་ལེགས། མ་མཇལ་ཡོད་རེད་ད་གྲོགས་པོ་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ། རྒན་སྐྱེ་སང་། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། རྒན་ན་ན་རྡོ་རྗེ། བདེ་ལེགས་བདེ་ལེགས། གཏོང་ས་བདག་མདོག་མདོག་རྩིས་ཤོག་རྫུན་ལེན་ནོ། ཨོ་རྒན་ཁམས་བཟང་ཁམས་བཟང་། ཡ་གྲོགས་པོ་ཚོ་ད་སྐྱེ་སྐར་མཐོང་ནས་ཡོད་ད་དེ་རིང་ང་ཚོ་གི་སྐྱེ་སྐར་འགན་གང་ཞིག་ཕུན་ཚོགས་དགེ་ལེགས་ཀྱི་ཁྱིམ་ཚང་ན་བུ་ཆུང་གི་སྔོན་ལ་མཐོང་འདི་ཡོད་དེ་ནི་ད་ཁྱེད་རྣམ་པ་གི་ཅི་བཟོ་གི་ཡོད་ནི་ངའི་སྐྱེ་སྐར་བ་དེ་ལོག་ཤ་ལོག་ཤ་དེ་བཞག་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 上台的，我比赛完了，我说的是很感谢阿肉波巴，因为没有阿肉波巴，我们很多运动员都离开了那个格斗梦想嘛。对， 其实今天在这里有很多真的藏族的大咖，其实我们这个格斗运动员，我觉得真的超级不容易。 对， 可能大家觉得他不花钱，其实练格斗还是花钱。 对，对， 所以大家还是就是我们高原地区的男人，就是去内地打格斗，那么他们需要的是这个，所以大家多关注一下这个怎么？ བཀྲ་ཤིས་བདེ་ལེགས། ཡ་རྣམ་པ་རྣམས་ཀྱི་ཚོ་ཁམས་བཟང་། དེ་རིང་ངེད་གཉིས་འདྲ་ཟིག་ཡིན་རྒྱུ་ན་སྤྱིར་གི་འཛོམས་ས་ཡིན་ན་ཟི་ལིང་གྲོང་ཁྱེར་ཡིན་ནི་རེད། དེ་ནས་ཕ་ཡུལ་འདྲ་ཟིག་ཆ་མཚོན་རྒྱུ་ན་ད་བོད་ལྗོངས་ནག་ཆུ། དེ་ནས་ཁིར་གི་ཡིན་ན་ཅིག་ཆབ་མདོ་སྟེང་ཆེན་ནི་ཡིན་ནི་རེད། དེ་ནས་དེ་ཡིན་ཟིག་ད་དེ་མིའི་ས་ཆ་ཟིག་ཐོན་བཞག་དེ་ཡང་ངི་ཆ་ཀ་བོད་པ་ཚང་མ་འཛོམས་ཡོང་དུས་ཅིག་མི་རིགས་གཞན་པ་ཟིག་གི་སྐད་ཡིག་གི་ཐོག་ནས་བཤད་དགོས་དུས་དཀའ་མོ་དཀའ་མོ་ཟིག་རེད། དེ་ནས་བ་ཚོ་ཐུབ་ཚོད་གི་ཨ་མདོ་སྐད་བཤད་ནི་གི་དེ་མི་ཟིག་ཡིན་ཟེར་རྒྱུ་གོ་དེ་རེད། དེ་ནས་ཁྱེད་ཆར་གི་སྙན་ལམ་དུ་བཤད་རྒྱུ་གོ་ཆི་ཟིག་ཡིན་ཟེར་བཞག་དུས། ཁོང་འདྲ་ཟིག་ཡིན་ན་ཀན་སུའུ་ཞིང་ཆེན་རྨ་ཆུ་ས་ཁུལ་གི་ཡིན་ན་ང་ཆ་ཀ་ཨ་རོ་བོད་པའི་ཅིག་ཐོན་རྫས་གི་འགན་ཁུར་མི་སྣ་ཡིན་ནི་རེད། དེ་ཡིན་ཟིག་ཁྱེད་ཆ་ཀ་ཨ་རོ་བོད་པའི་གི་ཐོན་རྫས་དགོས་ན་ཁོང་ལ་འབྲེལ་བ་ཡོད་རོགས་ཟེར་རྒྱུ་གོ་དེ་མི་སྐད་ཆ་ཟིག་ཡིན། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ལྟ་བ་ནོ་དྲན་ནོ། མ་རེད་མ་རེད་མ་རེད། མ་རེད་མ་རེད། ང་ནི་ཆ་ཚང་བཏང་ཡོད་མ་རེད་ད། ལོ་ཧྲན་ལྷ་ན་ལ་ཅིག་རེད་ཟེར། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་སྐུ་མདུན་རྒྱ་ལམ་བུ་སོང་ཡང་མཇལ་རྒྱུ་མེད་པའི་མི་ང་། དེ་རིང་བཀྲ་ཤིས་མཆོད་འདི་དྲངས་སྨོན་ལམ་འབུལ། གྲོགས་པོ་ལགས། ཁྱེད་ཀྱི་གསུང་ནི་ཁ་ཞུ་ངོ་མ་སོང་ཡང་མཇལ་རྒྱུ་མེད་པའི་མི་ལ། དེ་རིང་བཀྲ་ཤིས་མཆོད་འདི་ཉིད་ལམ་འབུལ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་གསུང་ནི་ནམ་མཁའ་བཞིན་དུ་སོང་ཡང་མཇལ་རྒྱུ་མེད་པའི་མི་ལ། དེ་རིང་བཀྲ་ཤིས་མཆོད་འདི་གསུང་ལམ་འབུལ། ཡ། ད་དེ་རིང་བཀྲ་ཤིས་གི་ཉི་མ། དོན་གྲུབ་གི་ཉི་མ། ཉིན་གི་སྐར་འཛིན་གི་ཉི་མ། བཀྲ་ཤིས་དུས་བཟང་གི་ཉི་མ་འདི་ངའི་ཨ་རོགས་བོད་པ་སྟོད་པ་ཟིག་ཡིན་ན། ད་འདི་སྟོད་དབུས་གཙང་ཡི་གི་ནས་ཀི་ར་བཙག་ནས་ཟིག་གི། སྨད་རྒྱ་ནག་ཡི་གི་ནས་སྔོན་ན་བཙག་ནས་ཟིག་གི། བལ་བོ་ཡི་གི་ཀིར་ཀི་མ་བཙག་ནས་ཟིག་གི། ཁ་ཆེ་ཡི་གི་རྒུན་འབྲུམ་མ་བཙག་ནས་ཟིག་གི། ད་ས་དོག་མོ་བཀྲ་ཤིས་ཁྲི་སྒོ་ནས་ནས་འབྲུ་རིགས་སྔོན་མོ། ཡ། ད་བཀྲ་ཤིས་བདེ་ལེགས། མཚོ་ཆེན་མར་ཁུ་འདྲ་ཞིག་ལྟེ་མེར་ཡོད། ར་ཏིའི་ནམ་མཁའ་འདྲ་ཞིག་ལྷང་ངེ་ཡོད། འཚོ་བ་རྒྱ་མཚོ་འདྲ་ཞིག་མེ་རེ་ཡོད། ཕུ་ནུ་རྒྱ་རྫོང་འདྲ་ཞིག་རྒྱུ་གེ་ཡོད། མི་རེ་ལ་ཕ་ཡུལ་རེ་ཡོད། ཆུང་ཞིག་དེ་ཀུན་གྱི་ཕུ་ས། ཨེ་མ་ཧོ། སྔོན་ཚོགས་དྲུག་གི་ཚོགས་ཀྱི་སུ་ཉེ་དང་། ད་ཚོགས་དྲུག་གི་ཚོགས་ཀྱི་སུ་ཉེ་དང་། ལྷུན་ཚོགས་དྲུག་གི་ཚོགས་ཀྱི་སུ་ཉེ་སོགས་དུས་ཚོད་སུན་འབྱིན་ཀུན་ཏུ་ལ་མི་ཐུབ་ཅེ་ན་ཀུན་ཏུ་རྩ་ཡི་བླ་མ་ལ་ཚང་ཚེ་འདི་གཞན་གྱི་བུ་ཚོགས་འདི་བ་ཅི་ཀུ་ཅི་ཐེ་བ་ལ་ནར་སེམས་པ་ལྷུན་གྱིས་གྲུབ་པ་ཙམ་གྱི་ལ་རྒྱལ་བ་ཀུན་གྱི་དགོངས་པ་གང་ཞིག་གང་མ་ལུས་ཀུན་གྱི་བ་པ་ཀུན་གྱི་ལ་གང་ལ་ཀུ་ཤི་དྲི་མེད་རོ་རེ་ནང་སེམས་སེམས་པ་ཀུན་གྱི་ལ་མི་སོགས་ཅི་སོགས་ཅེ་ན་ཀུན་ཏུ་རྩ་ཡི་བླ་མ་ལ་ཚང་ཚེ་འདི་གཞན་གྱི་བུ་ཚོགས་འདི་བ་ཅི་ཀུ་ཅི་ཐེ་བ་ལ་ནར་སེམས་པ་ལྷུན་གྱིས་གྲུབ་པ་ཙམ་གྱི་ལ་རྒྱལ་བ་ཀུན་གྱི་དགོངས་པ་གང་ཞིག་གང་མ་ལུས་ཀུན་གྱི་བ་པ་ཀུན་གྱི་ལ་གང་ལ་ཀུ་ཤི་དྲི་མེད་རོ་རེ་ནང་སེམས་སེམས་པ་ཀུན་གྱི་ལ་མི་སོགས་ཅེ་ན་ཀུན་ཏུ་རྩ་ཡི་བླ་མ་ལ་ཚང་ཚེ་འདི་གཞན་གྱི་བུ་ཚོགས་འདི་བ་ཅི་ཀུ་ཅི་ཐེ་བ་ལ་ནར་སེམས་པ་ལྷུན་གྱིས་གྲུབ་པ་ཙམ་གྱི་ལ་བསླབ་པ་ཚུལ་ཁྲིམས་ལྡན་པའི་དགེ་འདུན་དུ། བསླབ་པ་དེ་བཞིན་ལྡན་པའི་དགེ་འདུན་དུ། བསླབ་པ་ཤེས་རབ་ལྡན་པའི་དགེ་འདུན་དུ། བློ་གསར་ཀུན་ཏུ་ཀུན་ཏུ་བླ་མ་ཀུན་ཅེ་ན་ཀུན་ཏུ་རྩ་ཡི་བླ་མ་ལ་ཚང་ཚེ་འདི་གཞན་གྱི་བུ་ཚོགས་འདི་བ་ཅི་ཀུ་ཅི་ཐེ་བ་ལ་ནར་སེམས་པ་ལྷུན་གྱིས་གྲུབ་པ་ཙམ་གྱི་ལ་དུས་ཚོད་ཚོགས་ཀྱི་སུན་འབྱིན་རྩ་ལ་ཚེ་ས་ལ་དུ་བོན་གྱི་རྩ་ལ་བླ་ས་སེམས་པ་མུན་ཚོགས་རྩ་ལ་གྱི་གོ་ས་སྨོན་ལམ་གང་དག་ཀྱང་དུ་འདི་ཡིན་དུ་ད་དུ་ས་ཁ་ད་ཞིང་ནི་མུན་ཚོགས་འགྲོ་མ་འདི་མི་ཞིག་སངས་རྒྱས་པ་གྱི་མུན་ཚོགས་དུས་ཚོད་བོན་ཁ་ཆེ་ས་དེ་ད་ཡན་ད་ཞིག་ཁ་ཆེ་ས་དེ་ཁ་ཆེ་ས་དེ་ད་ཡན་ད་ཞིག་ཨེ་མ་འོ་རྒྱ་ཀུན་ཏུ་སུ་ནམ་མཁའ་ལ་ཅན་ཅོ་ལོ་འགྲོ་འོ་དོ་ཅི་ད་སོ་སྐྱེ་ངན་པ་ཅི་ནི་སེ་བ་ཚོ་རྒྱ་བླ་མ་ཅི་ས་མི་དང་ན་མ་ལ་བ་ཉིད་དུ་གྲུབ་པ་ཙམ་གྱི་ལ་ཀུན་ཅེ་ས་དུ་ས་བ་སུ་དང་ཅི་པོ་ཅི་དེ་དང་ཅི་བདག་གི་གོ་ས་དྲན་ལ་འབད་མེད་ལྷུན་གྱིས་འགྲུབ་པར་ཤོག་ཀུན་མཁྱེན་ཚོགས་གཙོ་འདུས་པའི་ངོ་བོ་དྲིན་གྱི་རྩ་བའི་བླ་མ་མཁྱེན་ན་ཚུར་ནང་གསང་བའི་བར་གྱི་སེལ་ལོ། བསམ་པའི་དོན་ཀུན་འགྲུབ་པར་མཛོད་ཅིག་ཀུན་མཁྱེན་ཚོགས་གཙོ་འདུས་པའི་ངོ་བོ་དྲིན་གྱི་རྩ་བའི་བླ་མ་མཁྱེན་ན་ཚུར་ནང་གསང་བའི་བར་གྱི་སེལ་ལོ། བསམ་པའི་དོན་ཀུན་འགྲུབ་པར་མཛོད་ཅིག་ཀུན་མཁྱེན་ཚོགས་གཙོ་འདུས་པའི་ངོ་བོ་ཉིད། དྲིན་གྱི་རྩ་བའི་བླ་མ་མཁྱེན་ན་ཚུར་ནང་གསང་བའི་བར་གྱི་སེལ་ལོ། བསམ་པའི་དོན་ཀུན་འགྲུབ་པར་མཛོད་ཅིག་སོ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 ། ལ་སོ་ལ་གཡས་དེ་ལ་རྟ་ལ་ཁྲ་བོ་སོ། གཡོན་དེ་ལ་གཟིག་ལ་ཁྲ་བོ་སོ། བ་ཀ་ལ་ཙ་ཁྲ་བོ་སོ། ཕོ་ལ་དགྲ་ལ་ཚེ་ལ་ལུས་ལ་ཅ་ལ་གོང་ལ་རྣམ་པ་སོ་སོ་སོ། བསྟུན་རྒྱུད་དང་འགུལ་སྐྱོད་དོན་འགྲོ་འཛིན་པའི་བླ་མ་ཡི་དམ་མཁའ་འགྲོ་བོན་སྐྱོང་རྣམ་པ། སོ་སོ་སོ་སོ། ལ་ཆོས་ནི་རྒྱ་ཡིག་རེད། མ་ངེད་གཉིས་འགྲོ་ཡིག་རེད། ལ་ཕ་རྒྱ་གི་བཀྲ་ཤིས། ལ་ཚི་རྒྱ་གི་དོན་འགྲོ། ཕ་རོལ་ཡུལ་ལ་གནོད་པ། ཚུ་རོལ་ཡུལ་ལ་གནོད་པ། སྲིད་པ་དགྲ་ལ་གནོད་པ། འབོད་པ་ཆུ་ལ་གནོད་པ། ལྷ་ཀླུ་ཀུན་གྱི་ཡུལ་ས་གཞི་དང་ཡུལ་ལྷ་སྐར་ཚོགས་ཀྱི་གནོད་པ་སོབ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 ། རྨ་ཆུ་རྫོང་གི་ཡུལ་ལྷ་སྐར་ཚོགས་གནོད་པ་སོབ་སོབ་སོབ། ཚོང་རྩ་བ་ལམ་ལ་འགྲོ་བར་ཤོག། ལ་ཕ་རྒྱ་བཀྲ་ཤིས། ལ་ཚི་རྒྱ་དོན་འགྲུབ། ད་འདི་རླངས་འཁོར་གང་གོང་མ་འདི་ད་ཤང་རྩེ་ལ་ད་ཚོང་འགྲོ་བའི་སྨོན་ལམ་ཐོབ། ཡ་ཤ་ཉེ་དགའ་དགའ། ད་དེ་རེད། ད་འགྲོ་གི་རེད་རེད། འགྱོ་གི་རེད། འགྱོ་གི་རེད། ད་འགྱོ་གི་རེད། གྲོགས་པོ་རྣམ་པ། ད་ཨ་རོགས་པ་ཚང་གི་ཐོན་རྫས་སྣ་ཁ་12་ཆ་ཚང་ཁུར་འདུག་ན་ད་ཤང་ཁ་རྩེ་ལ་ད་འགྱོ་གི་རེད། ཨ་གྲོགས་པོ་རྣམ་པ། ཡ་ཤ་ཉེ་དགའ་དགའ་ཚོ། ཧྲ་གི་ཧྲ་གི། བཟང་གི་བཟང་གི། 阿鲁伯伯咖啡可乐味道真独特哟。 有咖啡的香，又有可乐东西，真不错。 阿鲁伯伯，བཀྲ་ཤིས་བདེ་ལེགས། 乾杯！